ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བུ་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས། དེ་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་མཚོ་ངོགས་ཅིག་ལ་འཕུར་གྲུ་གི་དྲག་རྒོལ་བྱུང་བའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་4ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་གི་དམག་འཁྲུག་འདི་གི་ཁྲོད་ནས། དེ་ནས་ཧ་ཅང་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་མཚོ་ངོགས་ཅིག་ལ། ད་འཕུར་གྲུ་གི་དྲག་རྒོལ་ཕོག་ཡོད་པའི་དེ་འདྲ་གི་གནས་ཚུལ་རེད་འདུག་ད་མཚོ་ངོགས་ལབ་དུས་ཙམ་པ་མཚོ་ཁ། ད་དབྱིན་ཇིའི་ནང་ལོགས་བི་ཆི་དེ་འདྲའི་ལབ་བསྡད་ཀྱི་མི་འདུག་ད་ཡུལ་སྐོར་སྤྲོ་འཆམ་དེ་ཚོ། ཆུ་རྐྱལ་དང་དེ་འདྲའི་གི་ཐོག་ལ་འགྲོ་ས་གི་དམིགས་བསལ་གི་ད་མཚོ་ཁ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་ཨ་ནི་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཕོག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ད་ད་རེས་ཀྱི་དྲག་རྒོལ་ཕོག་ས་དེ་འདྲ་ཡིན་ན། གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་མཚོ་ངོགས་ལ་ཡིན་པ་བྱས། དེ་འདྲ་ཡིན་ན་ར་ཤི་ཡ་གི་ས་ཆ་ཆ་ཀུན་བལྟས་ཡོང་དུས་ལྷོ་ཕྱོགས་ངོས་སུ་ལ་ཡོད་བསྡད་པ་བྱས། དེ་ནས་ར་ཤི་ཡ་གི་ད་ལྟ་བཙན་བཟུང་བྱས་བསྡད་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་ཅིག་རེད་བ། ད་དེའི་གི་ཕར་ཐད་ཀར་བཟོ་ལྟ་འདྲ་ཅིག་འདི་དང་ཉེ་འགྲམ་རེད་བསྡད་པའི་གི་ད་ར་ཤི་ཡ་གི་དམིགས་བསལ་གྱི་མཚོ་ངོགས་ཀྱི་ཁུལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཆགས་ས་འདྲ་དེ་ན་མཚོ་ངོགས་དེ་ཨ་ནི་ད་ལྟ་མཚོ་ནག་པོ་ལབ་ཡ་ཅིག་རེད་བ། Black Sea ལབ་ཡ་འདི་གི་ཨ་ནི་མཚོ་གི་ད་ཆུ་ཁ་ལ་དྲག་རྒོལ་དེ་ཕོག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་འདིའི་ནང་ལོགས་ཕོག་ས་གི་ས་ཆ་དེ་གི་མིང་ལ་འདི་ལབ་འདུག་ཇེ་ལན་ཇི་ཤིག་འདི་འདྲ་ཅིག་ལབ་འདུག་ད་དེའི་ནང་གྲོང་སྡེ་དེ་འདྲ་ཅིག་ཡིན་པ་བྱས། ད་དེའི་ནང་ལོགས་གྲོང་སྡེ་འདི་ནང་ལོགས་ལ་ཡོད་པའི་གི་མ་ད་གྲོང་སྡེ་ལས་ཆུང་ཙག་གི་ཕར་གྲོང་གསེབ་སོགས་པ་དང་འདྲ། ད་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། ད་དེ་ལ་ཡོངས་གྲགས་ཐོག་ནས་ཨ་ཁི་ཕོ་ཨོ་སི་ཕོབ་ཀ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་གི་ཉེ་འགྲམ་ལ་ཨ་ནི་ད་ལྟ་གི་མཚོ་ངོགས་འདི་ཡོད་པ་དེ། མཚོ་ངོགས་འདི་འདྲ་ཡིན་ན། ད་ཆི་ཟེར་གི་རེད་གོ་ཅིག་ཆུ་རྐྱལ་ས་དང་དེ་འདྲ་གི་ཐོག་ནས་དེ་རིང་ཁ་སང་གི་ད་ཡུལ་སྐོར་སྤྲོ་འཆམ་དེ་ཚོ་འགྲོ་ས་གཙོ་བོ་གཅིག་དེ་ཆུ་ཁ་དང་དེ་འདྲ་འགྲོ་བསྡད་གི་ཡོད་རེད་བ། མཚོ་ངོགས་དེ་ཚོ་ལ། དེ་ཡིན་ཙམ་པ་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་རེས་ཀྱི་དྲག་རྒོལ་ཕོག་ས་གི་མཚོ་ངོགས་འདི་འདྲ་ཡིན་ན། ཁོ་རང་ཚོ་གི་མི་ཙམ་མ་ཟད་པའི་གི་ཕྱི་རྒྱལ་ཡུལ་གྲུ་ནས་ཨ་ནི་ཡུལ་སྐོར་སྤྲོ་འཆམ་དེ་འདྲ་ཡོང་ས་གི་ཧ་ཅང་གི་གནད་འགག་ཆེ་བའི་གི་མཚོ་ངོགས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དྲག་རྒོལ་འདི་ད་རེས་ཕོག་འོང་དུས་སྐབས་དེ་དུས་ཨ་ནི་མི་མང་པོ་ཅིག་ཞེ་པོ་ཅིག་མཚོ་ངོགས་འདི་ནང་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་མཚོ་ངོགས་འདི་འདྲ་ཡིན་ན་ད་ར་ཤི་ཡ་གི་ས་ཆ་གི་ཁོ་རང་ཚོ་གི་ཚན་པ་འདྲ་ཅིག་ཡོད་རེད་བ། ད་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་ཨོ་བ་ལཱ་སི་ཊི་ལབ་བསྡད་ཡོད་རེད་བ། ད་དེ་རི་ཇན་ལབ་ཡ་ས་ཁུལ་ཅིག་དེ་ས་ཁུལ་འདི་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ཡང་ནས་བསྐྱར་དུ་དྲག་རྒོལ་བྱས་བསྡད་ས་གི་དམིགས་བསལ་གྱི་ནུས་ཤུགས་དང་བརྟེན་ནས་དེ་འདྲ་ལ་ར་ཤི་ཡ་གི་ས་ཆ་ཁུལ་དེ་ག་རེ་ཟེར་ཙམ་པ་འདི་རེད། ཁ་ར་སི་ནོ་ཌར་ཁ་རེ་ལབ་འདུག་བ། ད་དེའི་ནང་ལོགས་ལ་ད་ལྟ་གི་ས་ཆ་འདི་ཁོངས་གཏོགས་དེ་འདི་གི་ཁོངས་གཏོགས་ལ་ཡིན་པ་ཟེར་གི་རེད་བ། དེ་གི་ཁོངས་གཏོགས་ནས་ནི་གྲོང་སྡེ་དེ་འདྲ་ཅིག་ཡིན་པ། ད་གྲོང་སྡེ་འདི་ནང་ལོགས་ཡོད་པའི་གི་གྲོང་གསེབ་ཆུང་ཆུང་ངས་གོང་ཞུས་པ་ནང་བཞིན་དེ་གི་མིང་གི་དེ་ནང་ལ་འབོད་རྒྱབ་པ་དེ་གི་ད་ཉེ་འགྲམ་ལ་ཨ་ནི་ད་ལྟ་གི་མཚོ་ངོགས་འདི་ཡོད་པ་དེ་ནང་ལ་དྲག་རྒོལ་ཕོག་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་དེ་ནས་ས་གནས་ཀྱི་དམིགས་བསལ་གྱི་སྤྱི་ཁྱབ་ཡོད་ར་ལོ་ཁོ་གོ་ཝེ་ནར་ལབ་ཡ་དེའི་གི་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན། ད་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་འདི་གི་འོག་ནས་དེ་བས་མཚོ་ངོགས་ལ་ཡོད་པའི་གི་ད་མི་མང་པོ་ཞེ་པོ་ཅིག་ཡོད་བསྡད་དུས། མི་བདུན་བསད་པ་དང་མི་40ཙམ་རྨས་སྐྱོན་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་བསད་པ་ནང་ལོགས་ནས་མི་བདུན་བསད་པ་ནང་ལོགས་ནས་གསུམ་འདྲ་ཡིན་ན་དཔེ་མི་སྲིད་གི་ཕྲུ་གུ་ཆུང་ཆུང་དེ་འདྲ་ཡིན་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ད་ལྟ་ས་གནས་ཀྱི་སྤྱི་ཁྱབ་འདི་གི་ལབ་པར་ལྟ་བ་ཡིན་ན། ད་རེས་ཀྱི་མཚོ་ངོགས་འདི་འདྲ་ལ་དྲག་རྒོལ་བྱེད་ཀྱི་དེ་ཨ་ནི་ཀྱི་རྐང་བཙུགས་ནས་ཆེད་དམིགས་ཐོག་ནས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་ཡིན་རྒྱུ་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ར་ཤི་ཡ་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་ད་རེས་ཀྱི་ཡུ་ཁུ་རེན་གྱི་ད་མི་སེར་ཚོ་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་མཚོ་ངོགས་འདི་འདྲ་ལ་འཕུར་གྲུ་གི་དྲག་རྒོལ་བྱེད་རྒྱུ་དེ་དྲག་སྤྱོད་པ་གི་ཨ་ནི་བྱ་སྤྱོད་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་བརྡ་ལན་འདྲ་མ་སོང་ན་དེ་འདྲ་གང་ཡང་ཅིག་སྤྲད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞུང་ལུགས་བྱུང་སྟངས་འདྲ་དེ་ག་འདྲ་འདྲ་ཅིག་ཡིན་པ་བཤད་གི་འདུག་ཟེར་དུས་ཙམ་པ་ད་ད་ལྟ་དེ་ནང་ལ་དྲག་རྒོལ་ཕོག་པའི་གི་བརྙན་རིས་དང་པར་རིས་དེ་འདྲའི་ནང་ལོགས་ལ་བལྟ་བ་ཡིན་ན། ད་འཕུར་གྲུ་དེ་ཐོག་མར་གནམ་ནང་ལ་ཚུར་འཕུར་ཡོང་བའི་སྐབས་སུ་ལས། དེ་ནས་མར་ས་ཐོག་ལ་འཇབ་ཡག་གི་ད་དེ་ཁོ་རང་བཞིན་གྱི་ཆོས་ཉིད་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་སྐབས་སུ་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་འགའ་ནང་ལོགས་ལ་དམིགས་བསལ་གྱི་བསམ་བརྗོད་ཀྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་སྤེལ་བསྡད་ཡ་ནང་ལོགས་ལ་ད་འཕུར་གྲུ་དེ་ད་དེ་ནང་ལ་མ་འཇབ། དངོས་སུ་ཁོ་རང་ཚོ་ད་རྒྱག་དགོས་ས་དེ་ནང་ལ་མ་འཇབ་པའི་སྔོན་ལ། ད་ཁོ་རང་འཕྲུལ་ཆས་དེ་འདྲ་ལ་སྐྱོན་ཤོར་རྒྱུ་གང་ལྟར་དེ་འདྲ་གི་ཐོག་ནས་མར་རྡོ་ལྷུང་ཤོར་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་རེད་འདུག་ཡིན་པ་ཡིན་ནི་ད་འགའ་རེ་གིས་ག་རེ་ལབ་འདུག་ཟེར་ཙམ་པ་དེ་ནང་ལ་དམིགས་བསལ་གྱི་ཡོད་པའི་གི་མིག་མཐོང་ལག་ཟིན་གྱི་མི་དེ་འདྲ་གིས་བརྙན་བརྒྱབ་བཞག་རྒྱུ་དེ་འདྲ་ནང་ལོགས་ལ། འཕུར་གྲུ་དེ་མར་ས་གི་ཐོག་ལ་མར་ལྷུང་བའི་སྔོན་ལ་མེ་མདའ་རྒྱག་པའི་གི་སྒྲ་མང་པོ་ཞེ་པོ་ཅིག་གོ་བསྡད་ཡ་དེ་མཐོང་རྒྱུ་འདུག་བ། ཁོ་རང་ཚོ་གི་བརྙན་ནང་ལ་ཕབ་ལེན་བྱས་བཞག་དེ་ནང་ལ་སྒྲ་དེ་ཚོ་གོ་རྒྱུ་དེ་ཡིན་དུས་ཙམ་པ་ཁོ་རང་ཚོ་གིས་ག་རེ་ལབ་གི་འདུག་ཟེར་དུས་ཙམ་པ། ད་དེ་ཨ་ནི་འཕུར་གྲུ་དེ་ཁོ་རང་རང་འགུལ་གྱི་ཐོག་ནས་ཟེར་ཡ་གྱུར་པ་ད་སྐྱོན་ཤོར་ནས་རྡོ་ལྷུང་བྱུང་བ་མ་ཡིན་པ་དེ་ར་ཤི་ཡ་གི་ད་ས་གནས་ནས་ས་གནས་དེ་ལ་ཡོད་པའི་གི་གནམ་དམག་སྲུང་སྐྱོབ་ཚན་པ་ཡོད་རེད་བ། Air Defense ལབ་ཡ་ད་དེ་འདྲའི་གི་མེ་མདའ་ཡར་གཞུས་ནས་དེ་ནས་འཕུར་གྲུ་དེ་བར་སྣང་ཁ་ནས་མར་གཏོར་སྐོར་གཏོང་ནས་ས་ལ་ལྷུང་ཡོང་ཚུལ། ད་གང་ལྟར་དེ་འདྲའི་གི་བཤད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་མདོར་བསྡུས་པ་ཡིན་ན་ད་རེས་འཕུར་གྲུ་འདི་ཨ་ནི་དྲག་རྒོལ་ཕོག་ས་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་མི་མང་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་མཚོ་འོག་དེ་འདྲ་ཅིག་ལ་ཕོག་བསྡད་པའི་གི་གནས་ཚུལ་འདི་དེ་ཡིན་པ། ནུས་ཤུགས་ལྟེ་གནས་དང་དམག་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱས་པ་མ་ཡིན་པ། ད་དམིགས་བསལ་གྱི་མི་སེར་རང་གི་ཐོག་ལ་གནད་དོན་དེ་འདྲ་བྱུང་དུས་གནས་ཚུལ་དེ་ཧ་ཅང་གི་ཚབས་ཆེན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་ཆེད་མངགས་བརྒྱབ་པ་རེད་དང་ཡང་ན་ཁོ་རྡོ་ལྷུང་བྱུང་བ་རེད་ཟེར་ཡོང་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ད་ལྟ་གནས་ཚུལ་སྤྱི་ཡོངས་ལ་བལྟ་བ་ཡིན་ན་དེའི་འཕུར་གྲུ་དེ་དེ་ནང་ལ་རྒྱབ་ཡ་ཅིག་གི་དམིགས་གཏད་ཀྱི་ཐོག་ནས་སླེབས་ཡོང་དུས་དེ་ཨ་ནི་ར་ཤི་ཡ་གི་ད་གནམ་དམག་སྲུང་སྐྱོབ་ཚན་པ་གི་མར་ནུས་མེད་གཏོང་ཟེར་ན་མི་འདུག་བར་སྣང་ཁ་ནས་གཏུབ་ནས་མར་ཟགས་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་ན་རེད། ཡང་ན་གནས་ཚུལ་ཕལ་ཆེ་བ་ནི་དེ་འདྲས་བཀོད་བསྡད་པའི་གི་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་འཕུར་གྲུ་དེ་འདྲ་ཅིག་ས་ཐོག་བརྒྱབ་ནས་དེ་ནས་འདིའི་གི་ད་ཁོ་དངོས་སུ་མར་བརྒྱབ་ཐུབ་མེད་པ་ཡིན་ན་ཨ་ནི་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་ནུས་མེད་གཏོང་ནས་ས་ཐོག་ལྷུང་ནས་དེ་འདྲ་བྱས་པ་ཡིན་ན་ཀྱང་གང་ལྟར་འདི་གི་མི་བསད་རྒྱུ་དང་རྨས་སྐྱོན་གཏོང་རྒྱུ་དེ་ཧ་ལས་པ་གི་མང་པོ་རེད་འདུག་བ། དེ་ལབ་དུས་ཙམ་པ་འཕུར་གྲུ་དེ་ཧ་ཅང་གི་ཆི་ཟེར་གི་རེད། ནུས་པ་ཆེ་བའི་གི་རིགས་ཀྱི་དམིགས་བསལ་གྱི་འཕུར་གྲུ་ཅིག་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་གི་ཁྲོད་ནས་ཐད་ཀར་མི་སེར་གྱི་ཐོག་ལ་ཨ་ནི་མི་ཤི་རྨས་ཀྱི་གཏོར་སྐྱོན་ཆེ་ཚབས་ཆེ་ཤོས་ཅིག་གི་གནད་དོན་དང་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་མཚོ་འོག་ཡུལ་སྐོར་སྤྲོ་འཆམ་འགྲོ་ས་དེ་འདྲ་ཅིག་ལ་དྲག་རྒོལ་ཕོག་རྒྱུ་གི་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་ཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཁོ་གཉིས་ཕན་ཚུན་བར་གནམ་དམག་དྲག་རྒོལ་ཆེན་པོ་ཞིག་རེད་ཞིག་འདུག་འདི་གི་འོག་ནས་མི་མང་ཧ་ལས་པ་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། མ་ཟད་པའི་གི་མི་མང་སྡོད་ས་གི་ཁང་པ་དང་ད་དེ་འདྲ་གཏོར་རྒོལ་ཚབས་ཆེན་གཏོང་ནི་རེད་དེ། ཡིན་པ་ཡིན་ནའི་ཕལ་ཆེ་བ་དེ་ཕྱོགས་གཉིས་ཀ་ངོས་ནས་དེ་ངོས་ལེན་བྱེད་ཀྱི་མེད་པ། ཁོ་གཉིས་ཀྱི་དྲག་རྒོལ་བྱེད་རྒྱུ་དེ་དམག་གི་ལྟེ་གནས་འདྲ་དང་ནུས་ཤུགས་ཀྱི་ལྟེ་གནས་དེ་འདྲར་མ་གཏོགས་མི་མང་རང་ལ་དམིགས་ནས་རྒྱག་གི་མིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་ལན་གྱི་ཆགས་བསྡད་པ་ཅིག་རེད་ནི་རེད། རེད་དེ་ད་རེས་དེ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ན་ཡུ་ཁུ་རེན་གྱི་ཆེད་དུ་དམིགས་ནས་རྒྱག་འཇོག་གི་དེ་འདྲ་ཅིག་ཡིན་ཚུལ་དེ་ལ་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་པ་ཡིན་ནའི་ད་ལྟ་དེ་དང་འབྲེལ་བའི་གི་ཡུ་ཁུ་རེན་སྲིད་གཞུང་གི་ཡིན་ན་ཡ་ལན་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྗེས་ཤུལ་གནས་ཚུལ་སུ་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།